ཡ། འཛམ་གླིང་ཕྱོགས་མཐའ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཀྲོ་རོན་ཀྲོ་ནས་ཨ་ནི་འཚམས་འདྲི་དང་བྱོན་པ་ལེགས་ཞུ་ཡ་ཡིན། ད་རིང་རྣམ་པ་ཚོ་ངེད་ཀྱི་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཨ་ནི་དམིགས་བསལ་གྱི་ཡུ་ཊུབ་པར། ཨ་ནི་འདི་ནང་ནས་དམིགས་བསལ་གྱི་ཨ་ནི་སེན་སི་ཊིབ་ལབ་དགོས་རེད་བ། ད་ཚོར་བ་རྣོན་པོ་ཡོད་དེ་ངའི་ཡུ་ཊུབ་པར་མང་པོ་འདུག་བ། འོ་འདི་ཚོ་ལ་ཡ་བསླབ་བྱ་ཟབ་པོ་ཅིག་ངས་ཞུ་ཡ་ཡིན་རོགས། ཡིན་གཅིག་མིན་གཅིག་མགོ་ནས་གཞུག་བར་དུ་ཉན་རོགས་བྱེད། ཡིན་དུས་ཚོད་ཐུང་ཐུང་ཅིག་ནང་བཤད་ཡིན་རོགས། འདི་ཁྱེད་རང་ཚོ་ལ་ཕན་ཆེན་པོ་ཞུ་ཐུབ་ཀྱི་རེད་རོགས། དེ་ནས་ངས་ད་ལྟ་ཡུ་ཊུབ་པར་ཁ་ཤས་ཅིག་གི་གནས་སྟངས་ཅིག་སྒང་ལ་ངས་རོབ་ཅིག་ཞུ་དགོས་རོགས། ཁ་སང་ངེད་ཀྱི་ཏེས་ཅིག་ཚང་མ་ག་ཅིག་བལྟས་ཡིན་རོགས། ད་ལྟ་ངས་ཡོད་བསྡད་པ་དེ་གི་ཐམ་ནེལ་ན་འདུག་འདི་གས་ཡོད་བསྡད་པ་དེ་གི་ངེད་ཀྱི་ཚོར་བ་དེ་ག་འདྲས་ཡོད་མེད་ཅིག་སྒང་ལ་རོབ་ཅིག་བཤད་ཡིན་རོགས། སྤྱི་བཏང་གི་ཡུ་ཊུབ་པར་ཟེར་མཁན་དེ་ཨ་ནི་ང་ཚོ་ག་འདྲས་ཅིག་དགོས་ཀྱི་ཡོད་རེད་ལབ་ན། ཟླ་ཤོང་དུ་ཤོང་སེམས་པ་ཏེས་བློ་ཁོག་ཆེན་པོ་ཅིག་དགོས་ཀྱི་ཡོད་རེད་རོགས། དགོས་ཡ་དེ་ག་རེ་དགོས་རེད་ལབ་ན། ཨ་ནི་མེ་སེ་ཇི་ཆོ་མེད་རྒྱུ། མཆན་ཆོ་མེད་རྒྱུ་བྲིས་བསྡད་རྒྱུ་འདི་འདྲས་ལ་ཡ་སྣང་མེད་ག་འདྲས་བཏང་དགོས་ཡོད་མེད་སོ་སོའི་ངོས་ནས་ཨ་ནི་ད་ཅིག་གི་སེམས་ནང་ལ་མ་བཞག་པའི་ཐོག་ནས་རོ། ག་འདྲས་བྱེད་དགོས་ཡོད་མེད་རོ། འོ་འདི་སྒང་ལ་ངས་རོབ་ཅིག་ཞུ་གི་རོ། ད་ཁ་སང་ང་རང་ཚོ་གི་ཅོང་ཏ་ར་ཨོལ་ཨེཇ་ཀེར་གི་རྒན་གསོ་ཁང་། ཅོང་ཏ་ར་གི་རྒན་གསོ་ཁང་ལ་ཡིན་རོ། དེ་ལ་ཡ་ད་བྱུང་བའི་གི་གནས་ཚུལ་རབ་དང་རིམ་པ་བྱུང་འདུག་གང་ལ། ད་དེ་ནས་ཡུ་ཊུབ་པར་ཁ་ཤས་ཅིག་གིས་ཚོར་བ་རྣོན་པོའི་སྒང་ནས་བཤད་ཡོད་རེད་ད། བཤད་འདུག་ག་ལ། ད་ད་ལྟའི་གི་གནས་སྟངས་དེ་ག་རེ་ཆགས་བསྡད་ཡོད་ན་བཤད་རྒྱུ་དེ་གོས་ཚང་མ་ནོར་བསྡད་ཡོད་རེད། ཨ་ནི་མཐའ་མ་ནོར་འདུག་ག་ལ་སོ་སོ་མགོ་སྒང་ལ་རྒྱག་པ་རག་ཡོད་རེད། མི་མང་པོས་མཆན་སྡུག་ཅག་བྲིས། མ་དགའ་བ་ཆགས་ཡ་དང་ནང་ལ་སོ་སོ་མ་སྐྱིད་པ་ཆགས་ཡ་དེ་གནས་སྟངས་འགྱུར་ཡ་དེ་སོ་སོ་རང་གིས་བཟོས་པ་རེད། ད་དང་པོ་ཉིད་ལ་ཡུ་ཊུབ་པར་ལབ་མཁན་དེ་བློ་ཁོག་ཆེན་པོ་ཅིག་དགོས་ཀྱི་ཡོད་རེད་བ། ཆོ་མེད་རྒྱུ་བྲིས་བསྡད་མཁན་དེ་ཚོ་བྲིས་མཁན་དེ་འདྲ་འདུག་བ། མཆན་སྡུག་ཅག་བྲིས་བསྡད་མཁན་དེ་ཚོ་ཨ་ནི་ཁོ་རང་ཚོ་ལ་དམིགས་ཡུལ་ལོགས་ཀ་མང་པོ་ཅིག་ཡོད་རེད། ཁ་ཤས་ཅིག་གི་འདི་རེད། ག་ལབ་དགོས་རེད་ད། ཨའི་ཌི་རྫུན་མ་འཁྱེར་བསྡད་མཁན་དེ་འདྲ་ཡོད་རེད། ཁ་ཤས་ནི་ཆེད་མངགས་ཀྱི་ཀྱག་ཀྱག་བྱེད་བསྡད་མཁན་དེ་འདྲ་ཡོད་རེད། ཁ་ཤས་དངོས་གནས་ཁོ་རང་ད་སྐད་ཆ་ལན་རྒྱག་ཡ་གཅིག་པུ་གཅིག་ལ་སྐད་ཆ་ཉན་ནས་ཡག་དེ་མ་ཉན་པ་བྱས། ཨ་ནི་ཏིས་ཅིག་སོ་སོ་ལ་ཡ་སྣང་བ་མ་འགྲོ་ཅོ་ར་འདི་སྒང་ལན་རྒྱག་མཁན་ཅིག་ཡོད་རེད། སྣ་ཁ་འདི་འདྲས་ཅིག་ཆགས་བསྡད་ཡོད་རེད། ད་ང་ཚོའི་གི་ཀླད་པའི་གི་ནང་ལ་རོ། སེམས་ཁམས་རིག་པའི་ཐོག་ནས་ག་རེ་བཤད་ཀྱི་ཡོད་རེད་ལབ་ན། ང་ཚོ་སེམས་སྐྱོ་བསྡད་དུས་གཅིག་བྱས། ཡང་སེམས་དཔེ་ཤུགས་ཆེན་པོ་དགའ་བསྡད་དུས་གཉིས་བྱས། འདི་གཉིས་ལ་ཡ་དོ་སྣང་དཔེ་ཆེན་པོ་སྤྲད་དགོས་ཡོད་རེད། འདི་སྐབས་ལ་སྐད་ཆ་མ་བཤད། ཐག་གཅོད་མ་བྱེད་གང་ཡང་། འདི་བཤད་ཡོད་རེད། འདི་རྒྱུ་མཚན་ག་རེ་ལབ་པ་ཡིན་ན། When emotion run high། ཁྱོད་རང་གི་ཚོར་བ་དྲག་པོ་ཅིག་སླེབས་དུས་སྒང་ལ། ཡང་ན་དགའ་ན་རེད། ཡང་ན་སྡུག་ན། དེ་དུས་ཁྱོད་རང་གི་ཨ་ནི་སེམས་ཁམས་ཀྱི་ནང་ལ་ག་རེ་འགྲོ་གི་ཡོད་རེད་ལབ་པ་ཡིན་ན། ཁྱོད་རང་གི་ཀླད་པ་འདི་ཨ་ནི་སར་ཝའི་ཝལ་མོཌ་སྒང་འགྲོ་གི་ཡོད་རེད་ད། སར་ཝའི་ཝལ་མོཌ་ཟེར་ཡ་འདི་ག་རེ་རེད་ལབ་ན། ཀླད་པའི་གི་ནང་ལ་ང་ཚོ་རྫས་ཆ་འདི་རང་བཞིན་མེད་པ་གི་སོ་སོ་གཟུགས་པོ་ལ་སྐྱོབ་ཡ་ཆེད་དུ་རོ། རང་བཞིན་གྱི་རྫས་ཆ་འདི་ཁོ་ཨོ་ཝར་སི་ཊི་མུ་ལེ་ཊི་བྱེད་འགྲོ་གི་ཡོད་རེད། བྱས་ཙང་འདི་སྐབས་ལ་ང་ཚོས་ཀྱི་ཨ་ནི་ཐག་གཅོད་བྱེད་ཐུབ་ཀྱི་ཡོད་མ་རེད། ཡག་པོ་ཅིག་ང་ཚོའི་གི་ལེང་གུ་ཇི་དེ་ཐོན་གྱི་ཡོད་མ་རེད། སོ་སོ་གི་གཟུགས་པོའི་གི་ཨ་ནི་སྐྱོབ་པའི་གི་འདི་རྫས་དེ་ཤུགས་ཆེན་པོ་ཐོན་དུས་སྒང་ལ་མཐོང་གི་ཡོད་མ་རེད་ད། རྡོག་རྡོག་བཤད་པ་ནི་ཨ་ནི་ཁ་ནས་གང་བྱུང་མང་བྱུང་ཐོན་གྱི་ཡོད་རེད། ག་རེ་ལབ་ཡ་མེད། ཧ་གོ་ཡ་མེད་རྒྱུ་དེ་རེད། གནས་སྟངས་རླུང་ལངས་དུས་སྒང་ལ་འོ་འདི་ཆགས་ཀྱི་ཡོད་རེད། འདི་ང་ཚོ་རང་བཞིན་ཚང་མ་ལ་ཡོད་རེད། འདི་འདྲའི་སྐབས་ལ་ཚོར་བ་རྣོན་པོ་འདི་འདྲའི་སྐབས་ལ་ཁ་དེ་ཛིབ་ཨིཊ་རོ། གནས་སྐབས་རིང་བསམ་བློ་བཏང་། དབུགས་རིང་པོ་ཅིག་བཏང་། དབུགས་ལེན། ཨ་ནི་ཡ་བསམ་བློ་ཡག་པོ་ཅིག་བཏང་། ཨ་ནི་ཐག་གཅོད་ཡག་པོ་ཡོང་གི་རེད། ད་ང་ཚོ་དཔེ་ཤུགས་ཆེན་པོ་དགའ་བསྡད་ཡོད་ན་རོ། འདི་སྐབས་ལ་ཨ་ནི་ཁ་ཤས་མིག་ཆུ་ཐོན་གྱི་འདུག་ཨ། ཁ་ཤས་བོ་ཌི་གི་ད་གང་ལྟར་ང་རང་ཚོ་གི་ཚོར་བ་འདི་དཔེ་མ་སྲིད་ཀྱི་རྣོན་པོ་ཤུགས་ཆེན་པོ་ཐོན་ཡོང་དུས་སྒང་ལ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། Overstimulating to your nervous system། ཁྱོད་རང་གི་བྷི་རེན་གྱི་ནང་ལ་ཨ་ནི་ཁྱོད་རང་གི་འདི་ཨོ་ཝར་སི་ཊི་མུ་ལེ་ཊིང་བྱེད་ཀྱི་ཡོད་རེད་ད། རོ། ཀླད་རྩ་དེ་ཚོ་ཚང་མ་ཡ་པད་ཁོ་ར་འཕར་རྩ་དེ་ཤུགས་ཆེ་རུ་འགྲོ་ནས་ཁྱེད་རང་གི་ གཟུགས་པོའི་གི་ཚོར་བ་དེ་ཤུགས་ཆེ་སླེབས་ཀྱི་ཡོད་རེད། ཀླད་པའི་གི་ནང་ལོགས་ཀྱི་བསམ་བློ་དེ་ཁོས་ནེམ་གྱི་ཡོད་རེད། ད་ནུས་པ་ཉམས་བཅུག་གི་ཡོད་རེད། Overjoyed སྐབས། Excitement། འོ་འདི་ཚོ་མཁྱེན་ན་དཔེ་ཡག་པོ་ཡོད། ད་ང་ཚོ་How to uncover truth། བདེན་པ་ག་འདྲས་ཅིག་ང་རང་ཚོ་གི་མཐའ་སེལ་དགོས་རེད་ལབ་པ་ཡིན་ན། ག་དུས་ཡིན་ན་མི་ཅི་འདྲ་འདྲ་ཅིག་ཡིན་ན་རོ། ག་འདྲ་འདྲ་ཅིག་ཡིན་ན་མི་རོ། མི་ག་ཚད་ཡག་པོ་འདྲ་བོ་ཅིག་ཡོད་ན་ཀྱེ་རོ། ཁྱེད་རང་གི་མི་གཉིས་ཀྱི་འཁོན་འཛིན་གྱི་བར་དུ་ལ་ཅིག་བྱུང་བ་ཡིན་ན་རོ། ཁྱེད་རང་གིས་ཐག་ཆོད་ཐུབ་ཡ་ཡོད་མ་རེད། མི་གཅིག་གི་སྐད་ཆ་གཅིག་ལ་གཅིག་སྙན་པ་བཤད་དུས་སྒང་ལ་ཁྱོད་རང་འོ་ད་འདི་ཡིན་འགྲོ་བསམ་གི་རོ། འདི་ན་ནི་དམིགས་བསལ་གྱི་one side story ལབ་ཀྱི་རོ། མི་གཅིག་གི་སྐད་ཆ་གཅིག་པུ་གཅིག་ལ་བལྟས་ནས་ཨ་ནི་ཁྱེད་རང་ཇཇ་བྱས་ནས་བཤད་ཡ་བྱོས་རོ། ནོར་འཁྲུལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་ད་དེ། དེ་ཚོ་གནད་འགག་དཔེ་རེད་ད། རོ། ད་འདི་ང་རང་ཚོ་ཡུ་ཊུབ་པར་ཁ་ཤས་ཁ་སང་བཤད་བཞག་གི་བརྒྱུད་རིམ་ནང་མཐོང་སོང་བ་ད། ད་ད་ལྟ་མཐའ་མ་ཐག་ཆོད་ག་རེ་ཆགས་བསྡད་ཡོད་རེད། གཞུང་གིས་ཉེན་བརྡ་བཏང་བཞག་རེད། ཝར་ནིང་སྤྲད་བཞག་རེད་ཁོང་ཚོ་ཚང་མ་ལ། ད་འདི་གིས་ག་རེ་སྟོན་གྱི་ཡོད་རེད་ལབ་པ་ཡིན་ན། སྤྱིར་བཏང་ང་ཡི་གེ་འདི་ཚོ་མཐོང་མ་སོང་། སུ་གང་གིས་སྟོན་ཡས་གང་མི་འདུག་བཤད་ཡས་གང་མི་འདུག་རོ། ཡིན་ནའི་ཆ་འདི་ཡི་གེ་སླེབས་ཡོད་རེད་ཟེར་བྱས་འདི་བཤད་ཀྱི་འདུག་བ། ཡིན་ནའི་ད་ང་ཚོས་ག་རེ་ལྟ་དགོས་རེད་ལབ་ན། དངོས་ཡོད་འདི་ད་གང་ལྟར་མཐའ་སྡོམ་འདི་ག་རེ་རེད་འདུག་ལབ་ན། ཝར་ནིང་སྤྲད་འདུག་ཚང་མ་ལ། གསུམ་ཀ་ལ། མ་བྱན་འདི་བྱས། ཨ་ནི་ག་ས་འདི་མེ་ནེ་ཇར་འདི་བྱས། ཨ་ནི་ད་ལྟ་ང་རང་ཚོ་གི་ཞབས་གཡོག་རྒྱུག་དེ་གཉིས་བྱས། བུ་མོ་འདི་རོ། སྐར་མ་ག་རེ་ཟ། ཁོང་ཚོ་གསུམ་ཝར་ནིང་སྤྲད་དགོས་ཡ་འདི། ད་གནས་སྟངས་འདི་ག་རེ་ལ་བལྟས་འདུག་རོ། འདི་མཇུག་སྡོམ་འདི་ག་རེ་རེད་འདུག That means ཁོང་ཚོ་ཚང་མ་ལ་བདེན་པ་བཞི་ཅིག་ཡོད་རེད། བྱས་ཙང་ཚང་མས་ཀྱི་ནོར་འཁྲུལ་ཆགས་བསྡད་ཀྱི་ཡོད་རེད། རེད་བ། འདི་རྒྱུ་མཚན་ལ་ལྟ་ནི་ཝར་ནིང་རེད། སྤྱིར་བཏང་གི་ང་རང་ཚོ་གི་ཨིན་སི་ཊི་ཊུ་ཤན་ལབ་ཀྱི་རེད་བ། སྒྲིག་འཛུགས་ཀྱི་ཨ་ནི་སྒྲོམ་གཞི་གི་ནང་ལ་རེད་བ། དང་པོ་ག་རེ་ཡིན་ན་ང་ཚོ་ཝར་ནིང་ལེ་ཊར་ཝར་ནིང་སྤྲད་ཀྱི་རེད་རེད་བ། ཉེན་བརྡ་ཁ་ནས་ལབ་ཡ་རེད་བ། ད་གཟབ་གཟབ་བྱེད་ཨ་ཟེར་ལབ། དེ་ནས་རི་ཊན་ལབ་ཀྱི་རེད་བ། ད་ཝར་བལ་བྱས་རི་ཊན་རེད་བ། ཡི་གེ་བྲིས་ནས་སྤྲད་དེ། ད་མཐའ་མ་དེ་པི་ཨེར། དེ་གསུམ་པ་ད་རིམ་པ་གཉིས་པ་སླེབས་འདུག་ཝར་ནིང་ལེ་ཊར་སླེབས་འདུག་ག་ལ། ད་གསུམ་པ་དེ་པི་ཨེར་ད་རྙོག་དྲ་ཆགས་སོང་ན། འོ་འདི་གི་གནས་སྟངས་ཆགས་བསྡད་རོགས། གང་ལྟར་ཁོང་ཚོའི་གི་ཐག་གཅོད་ཡས་དེ་གསུམ་ཀ་ལ་ཉེས་པ་བཏང་ཡོད་འདུག་ག་ལ། སུ་ཐོབ་འདུག་སུ་ཤོར་འདུག་སུ་ནོར་འདུག་སུ་འགྲིག་འདུག་སྐད་ཆ་གང་ཡང་ཡོད་མ་རེད། ནོར་རེ་གཉིས་ཀ་སའིཌ་ནས་ནོར་རེ་རེད་མ་རེད། ད་ཁྱེད་རང་ཚོ་གི་ཁ་སང་ཡུ་ཊུབ་པར་ཁ་ཤས་ཅིག་གིས་ག་རེ་བཤད་ཡོད་རེད། བུ་མོ་འདི་གིས་བཤད་པ་དང་རེད། མེ་ནེ་ཇར་གྱིས་ཁོ་ལ་ལག་པ་བརྐྱངས་པ་དེ་ཡིན་པ་ཡིན་ན། དངོས་འབྲེལ་ཡིན་པ་ཡིན་ན་དེ་ནོར་རེད། རེད་བ། ད་ལག་པ་དེ་ག་འདྲས་བརྐྱངས་འདུག་རེད་བ། དཔེ་ཚོད་དང་ལུང་བརྒལ་ནས་ཨ་ནི་ང་རྒྱལ་འདི་གི་ཨ་ནི་དྲན་པ། ང་རང་ཚོ་གི་མི་གི་བསམ་བློ་བཏང་སྟངས་དེ་ལས་ཀ་མ་བྱེད་ཐུབ་ཀ་ལག་པ་ཤོར་གི་ཡོད་རེད་བ། དམིགས་བསལ་གྱི་བུ་གི་བུ་མོ་ལ་ཡ། བུ་མོ་ཟེར་ཡིན་དེ་ཁོ་སྟོབས་ཆུང་བ་ཡོད་དུས་གང་ལ། དེ་འདྲའི་གནས་སྟངས་ཅིག་རེད་རེད་བ། ད་གཉིས་པ་དེ། ལས་ཀ་བྱེད་ས་བོ་སི་དང་ལས་ཀ་བྱེད་མཁན་འོག་ལ་བསྡད་མཁན་དེ་ཚོ་རོ་ག་དུས་ཡིན་ན་ཀྱེ་མ་དགའ་བ་ཅིག་ཡོང་གི་རེད། གང་ཡིན་ཟེར་ན་བོ་སི་ལ་ལས་འགན་ག་རེ་ཡོད་རེད། ལས་ཀ་བསྐུར་བསྡད་དགོས་རེད་བ། ཨ་ནི་སྐྱ་སེང་གི་ཡོད་རེད། དེ་འདྲའི་གི་གནས་སྟངས་ཀྱེ་ཡོང་གི་ཡོད་རེད། ཡང་གཅིག་གི་བར་དུ་ལ་ཡང་ཁ་རྩོད་སྣ་རྩོད་དེ་འདྲའི་ཡོང་གི་ཡོད་རེད། རྩེད་མོ་བརྒྱུད་ནས་དང་པོ་འཆམ་མདོག་ཁ་པོ་ཅིག་རྩེད་མོ་བརྒྱུད་ནས་དེ་ནས་རྗེས་ལ་འདི་དགྲ་ཆགས་ཡ་དང་དེ་འདྲའི་ཡང་ཡོང་གི་ཡོད་རེད། དེ་འདྲའི་བརྒྱུད་ནས་ཨ་ནི་sweet and sour ཆགས་འགྲོ་གི་ཡོད་རེད་ད། རེད་བ། མངར་མོ་ནས་སྐྱུར་མོ་ཆགས་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་དུས་གང་ལ་གནས་སྟངས་མང་པོ་ཅིག་ཡོད་རེད། ད་གཉིས་ཀ་གི་ལྟ་ནས་ཨ་ནི་ཁྱེད་རང་ཚོ་གི་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད། ད་སོ་སོ་གི་བསམ་ཚུལ་ཡིན་ཞེས་ཅིག་བཤད་ན་འགྲིག་གི་ཡོད་རེད། One side story བཤད་བསྡད་པ་ཡིན་ན་དེ་ནས་སོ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 ་ཆག་སྒོ་ལངས་ཀྱི་འདུག་རེད་བ། ད་ད་ལྟ་བུ་མོ་གཅིག་ད་ལྟ་ཡུ་རོབ་ནས་རེད་འདུག་བ། ད་ལྟ་ཡུ་རོབ་ཕལ་ཆེར་ཧྥ་རན་སི་ནས་ཡིན་ན་སུད་སི་ནས་ཡིན་ན་བུ་མོ་གཅིག་འདུག་ག་རེ་ཟ། ཁྲི་ལེ་54ཟེར་ཡིན། འོ་འདི་གཉིས་ཀྱི་ཁ་ཡོད་མ་རེད། ད་མོ་རང་འཚོ་བའི་གི་ནང་ལ་ང་ལ་བརྡུངས་སོང་ལབ་དུས་ག་ལ་ད། ཨ་ནི་རྒན་གོག་ལ་བརྡུངས་སོང་ལབ་དུས་ག་ལ་ད་རྒན་གོག་ཟེར་ཡ་དེ་ད་ཚོར་བ་རྣོན་པོ་ཞིག་སླེབས་ཚར། ད་རྒན་གོག་བརྡུངས་སོང་ལབ་ན་ད་རླུང་ཞིག་ལངས་ཚར། ད་འདི་རླུང་ལངས་དུས་ག་ལ་སོ་སོ་གི་ཐག་བཅད་ཐུབ་ཀྱི་ཡོད་མ་རེད། ཀླད་པའི་གི་ནང་ལ་ག་རེ་འགྲོ་གི་ཡོད་རེད་ལབ་ན། ང་ཚོ་གི་ཨི་མོ་ཤིན་ཧའི་རན་བྱས་པ་ཡིན་ན། ང་ཚོ་གི་འདི་རྫས་ཆ་འདི་ལས་ཀ་བྱེད་ཀྱི་ཡོད་མ་རེད། ལམ་སང་གཟུགས་པོའི་གི་ རི་ཨེཀ་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གི་སེམས་ཀྱི་ནང་ཀླད་པའི་གི་བེད་སྤྱོད་བཏང་ནས་ལས་ཀ་བྱེད་ཀྱི་ཡོད་མ་རེད། འོ་འདི་འདྲས་ཀྱི་ཐག་མ་ཐག་ཆོད་ཆགས་རྒྱུ་ཅིག་ཆགས་ཀྱི་ཡོད་རེད་རོ། མོ་རང་འདྲ་བོ་ཅིག་ནས་སྡུག་པ་བྱེད་ནས་ལབ་ཀྱི་ཡོད་མ་རེད་དེ། ཕར་ཕྱོགས་ངོ་ཤེས་ཀྱི་ཡོད་མ་རེད་བ། ཡིན་ནའི་རླུང་ལངས་དགོས་ཡ་དེ་ག་རེ་ལབ་ན། མགོ་མ་ཚོས་ནས་one side story ལབ་དུས་ཀ་སོ་སོའི་གི་བསམ་བློ་བཏང་སྟངས་དེ། ད་ལྟ་བསམ་བློ་ཡག་པོ་བཏང་ཅིག་ཨ་ནི་ལས་ཀ་བྱེད་དགོས་ཡ་དེ་གནད་འགག་ཞིག་རེད། ཡུ་ཊུབ་པར་བྱེད་དུས་ག་ལ་ད་ཁྱེད་རང་གིས་འདི་འདྲའི་ཅིག་བྱེད་མ་ཐུབ་པ་ཡིན་ན་ཁྱེད་རང་གིས་དུས་རྒྱུན་མཆན་སྡུག་ཅག་རྒྱག་མཁན་ག་བ་ལ་ཡིན་ན་ཡོད་རེད། འཛམ་བུ་གླིང་ག་བ་འགྲོ་ན་ཡ་མི་གི་ཆོས་ཉིད་རེད་བ། ཨ་ནི་ཁྱོད་རང་ཁྱི་ཐུག་མ་རེད། ད་ཁྱོད་རང་སོ་སོའི་གཟུགས་པོ་ལ་ཡ་ན་ཚ་བཟོས་རོགས་རེད་བ། བྱས་ཙང་ད་ཤོང་སྡུག་ཤོང་དགོས་རེད་ལབ་ཡ་དེ་འདི་རེད། འདི་གཅིག་རེད། ད་དེ་ནས་གཉིས་པ་འདི། ཁ་ཤས་ཀྱིས་ཨ་ནི་ག་རེ་ཟ་འདི་ཆོས་བཟང་ལབ་ཁོང་ཚོ་ལབ་དགོས་རེད། བིར་ཝ་ལ་ལབ་དགོས་རེད་ལབ་ཡ་དེ་འདྲ་དེ་འགྲིག་གི་ཡོད་མ་རེད། ཏག་ཏག་ད་ཁ་ཤས་སྤྱི་ཚོགས་ནང་རྐང་བཙུགས་ནས་རྙོག་དྲ་བསླང་ཡ་བྱེད་ཀྱི་འདུག་བ། སྤྱི་བཏང་གི་ཆོས་བཟང་ཟེར་ཕོ་གསར་དེ་སྙིང་རྗེ། སྤྱི་བཏང་གཞི་འཇམ་པོ་བྱས་སྤུ་གུ་ཡ་རབས་ཀྱི་སྤུ་གུ་ཅིག་རེད་ཤག་རེད་བ། འདུག་སེ་ད་སྤྱི་བཏང་གི་ཨོ་ཝར་ཨོལ་བཤད་ཀྱི་ཡོད་རེད་ད། རེད་བ། དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་རེད་བ། གཞི་འཇམ་པོ་ཅིག་མཐོང་གི་འདུག་རེད་བ། དེ་འདྲའི་ཅིག་རེད། རེད་བ། ད་དེ་ནས་ད་ལྟ་བུ་མོ་ང་རང་ཚོ་ཁེ་ན་ཌ་ནས་ཡོད་བསྡད་པ་འདི་འཕྲིན་ལས་ག་རེ་ཡང་1994རེད་ག་རེ། འདིའི་ཁ་སང་ངས་ཏོག་ཙམ་ཅིག་ལྟ་ཡིན་རེད་བ། ལྟ་བའི་བརྒྱུད་རིམ་གྱི་ནང་ལ་ནི་མོ་རང་གིས་བཤད་བཞག་རྒྱུ་དེ་ཚོ་ད་མོ་ཏོག་ཙམ་ཅིག་ཨི་ནོ་སེན་ཊི་རེད་འདུག་བ། སྙིང་རྗེ། ཨ་ནི་དྲང་པོ་དྲང་བཞག་བཤད་བསྡད་མཁན་ཅིག་རེད་ཤག་ཨི་ནོ་སེན་ཊི་ཅིག་རེད་ཤག་རེད་བ། མོ་ཆབ་སྲིད་དང་དེ་འདྲའི་འབྲེལ་བ་གང་ཡང་མི་འདུག་རེད་བ། དེ་འདྲ་ཡིན་དུས་གང་ལ་ད་དེ་ཚོ་ཚང་མ་འདི་རེད་ད། ནཱ་ཨིབ། ལོ་ཆུང་ཆུང་རེད། ཁག་ཡོད་མ་རེད། ད་ག་ནང་ད་དེ་ཅིག་ག་ལབ་དགོས་རེད་ད། དེ་འདྲའི་ཅིག་པ་རུ་འཚོ་བའི་ནང་བཤད་ཡོང་དུས་གང་ལ་ཨ་ནི་ཀོན་ཊོ་ཝར་སི་གི་ནང་ལོགས་ལ་ཐིམ་འགྲོ་གི་ཡོད་རེད་བ། འོ་དེ་འདྲའི་ཅིག་རེད་མ་གཏོགས་ཅིག་གཞན་པ་གཤིས་རྒྱུད་དྲང་པོ་འདྲ་བོ་ཅིག་འདུག་བ། འོ་སྙིང་རྗེ། ཨི་ནོ་སེན་ཊི་འདྲ་བོ་ཅིག་ཁ་རི་ཁ་ཐུག་བཤད་བསྡད་མཁན་ཅིག་རེད་འདུག་བ། དེ་འདྲའི་སྤྱི་ཚོགས་ནང་ཇུས་གཏོགས་བྱེད་བསྡད་མཁན་དེ་འདྲའི་གང་རེད་མི་འདུག་རེད་བ། འོ་དེ་འདྲའི་ཅིག་རེད་ཤག་ད་དེ་ནས་ནི་ཨ་ནི་སུ་ཡི་འདུག་ད་ལྟ་ཨོ་བུ་ཡ་རབས། བུ་ཡ་རབས། ད་བུ་ཡ་རབས་ཁོ་རང་འདྲ་བོ་བྱས་ན་སྤྱི་བཏང་གི་མི་སྤུ་གུ་ཅིག་ག་ལབ་དགོས་རེད་ད། ཁོ་རང་སྣང་བ་སྐྱིད་པོ་བྱས། ཨ་ནི་ཅིག་གི་ཀེར་ཕི་རི་ལབ་ཀྱི་རེད་བ། ལོ་ཆུང་ཆུང་རེད་བ། ཨ་ནི་ཅིག་ཆབ་སྲིད་འཁྲབ་མ་ཤེས་མཁན་བྱས། ད་ག་ནང་ད་ཁོ་རང་དངོས་གནས་ཁོ་རང་གི་སེམས་ཀྱི་ནང་ལ་གི་ཚོར་བ་རྐྱང་རྐྱང་བཤད་བསྡད་མཁན་ཅིག་རེད་ཤག་རེད་བ། དེ་འདྲ་ཡིན་དུས་མ་འོངས་པ་ལ་དེ་ཚོ་རིགས་དེ་ཚོ་གཟབ་གཟབ་བྱེད་དགོས་རེད། སོ་སོ་མ་འོངས་པ་ལ་ད་ཡུ་ཊུབ་དེ་ཚོ་it's a long journey རེད་བ། ཉི་མ་རྟག་པར་ཁ་རྡུང་ཟེར་ཡ་དེ་ཚོ་ལས་སླ་བོ་ཡོད་མ་རེད། རེད་བ། དེ་འདྲ་ཡིན་དུས་གང་ལ་ཏོག་ཙམ་གཟབ་གཟབ་བྱེད་དགོས་རེད། ག་དུས་ཡིན་ན་སྐད་ཆ་ཕྱོགས་གཅིག་གི་སྐད་ཆ་མ་ཉན་པ་བྱས། ཕྱོགས་གཉིས་ཀ་སྐད་ཆ་ཉན་ཐུབ་པ་ཡིན་ན་ཁྱོད་རང་in between དེ་གི་དཀྱིལ་ལ་སླེབས་ཐུབ་རེད། ཨ་ནི་མཐའ་མ་ཐག་གཅོད་དེ་ཁྱོད་རང་གི་བསམ་ཚུལ་བཤད་ཐུབ་རེད། བཤད་ཐུབ་ཀྱི་རེད་བ། གཞན་པ་བཤད་ཐུབ་ཀྱི་མ་རེད། One side story གི་ག་དུས་ཡིན་ན་ཁྱེད་རང་འདི་འདྲ་ལ་ཡ་ཇཇ་བྱེད་ཡ་ཡོད་མ་རེད། ག་དུས་ཡིན་ན་བྱེད་ཡ་ཡོད་མ་རེད། ག་དུས་ཡིན་ན་ལམ་སང་མཐའ་མ་ཐག་གཅོད་དེ་བྱེད་ཡ་ཡོད་མ་རེད། ད་ཁྱེད་རང་འདྲ་བོ་ཅིག་ཡིན་ན་དང་པོ་ཉིད་ལ་སྐད་ཆ་གཞན་པ་བཤད། ཡང་ནེག་ཡང་འདིའི་རྗེས་ལ་གཞན་པ་བཤད། དེ་འདྲ་བྱེད་བྱེད་འགྱུར་བ་མང་པོ་ཐེབས་ཡ་དེ་ཨ་ནི་མི་མང་པོ་མ་དགའ་བ་ཆགས་ན། ཁྱེད་རང་ལ་ཨ་ནི་མཆན་མང་པོ་དེ་ནས་སོ་སོ་གཉིད་མ་ཁུག་པའི་དཀའ་ངལ་ཡོད་རེད་བ། འོ་དེ་འདྲ་བྱས་ཨ་ནི་ཁྱེད་རང་ཏོག་ཙམ་ཅིག་གཟབ་གཟབ་བྱེད་དགོས་རེད། དངོས་གནས་ངེད་ཀྱི་བསླབ་བྱ་ཡིན་རོ། As a brother། དེ་གཅིག་བྱས། ད་དེ་ནས་གཅིག་སུ་འདུག་ད་ཡུ་ཊུབ་ཅིག་ཡུ་ཊུབ་པར་ཅིག་ག་རེ་ཟ་ཀུན་ཡང་ཟ་ཅིག་ཁོ་རང་ཡང་བལ་ཡུལ་ནས་ཡིན་ས་རེད། ད་མི་དངོས་གནས་ཁོ་རང་ཤ་ཚ་བོ་ཅིག་འདུག་སྙིང་རྗེ་རོ། དངོས་གནས་གང་བྱུང་མང་བྱུང་བཤད་བསྡད་མཁན་ཞིག་འདུག་རོ། ད་ཁོ་རང་སྙིང་རྗེ་ལྷག་བསམ་རྣམ་དག་ཞིག་འདུག་ད་བཤད་པ་དེ་ཁོ་རང་གི་ལྷག་བསམ་རྣམ་དག་དཔེ་ཁོ་རང་ཅིག་ག་ལབ་ད་གཡོ་བ་མེད་པའི་ཐོག་ནས་བཤད་ཀྱི་འདུག་རོ། དེ་ཡང་བསྔགས་བརྗོད་ཡོད། ཡིན་ནའི་ད་བསམ་བློ་བཏང་ནས་བཤད་ཡ་དེ་གལ་ཆེན་པོ་རེད། གང་ཡིན་ཟེར་ན་ཁྱེད་རང་སོ་སོ་གི་མ་འོངས་པ་ལ་ཡ་བསམ་བློ་བཏང་ཡ་འཕྲལ་ཕུགས་རྒྱང་གསུམ་བསམ་བློ་བཏང་ཡ་དེ་གལ་ཆེན་པོ་ཞིག་རེད་རོ། དེ་ཚོ་དེ་གཟབ་གཟབ་བྱེད་དགོས་རེད་རོ། དེ་ན་ནི་དམིགས་བསལ་གཅིག་ངས་འདི་མཐོང་ཁ་སང་འདི་ཤུ་པ་རུ་ཅིག་ལ་ཁོ་རང་གིས་ཨ་ནི་ཕྱི་རྒྱལ་ལ་འགྲོ་ཡ་ཡིན་ན་ཨ་ནི་པེ་ཤ་འདི་ག་སྤྲད་དགོས་རེད་ལབ་ཡ་ཅིག་སྐད་ཆ་ཆུང་ཆུང་ཅིག་ངས་མཐོང་སོང་། དེ་འདྲའི་བི་ཌིའོ་བཅད་གཏུབ་ཅིག་གི་ནང་ལ་མཐོང་སོང་། འོ་དེ་ཚོ་ཁྱེད་རང་གཟབ་གཟབ་བྱེད་དགོས་རེད། བསམ་བློ་ཡག་པོ་བཏང་ནས། དེ་ཚོ་འཛམ་བུ་གླིང་གི་འཛམ་བུ་གླིང་རྒྱལ་ཁབ་ག་བ་འགྲོ་ན་གི་འདི་ཁྱེད་རང་གི་སྐད་ཆ་འདི་བརྗོད་པ་ཡིན་ན་འདི་ཁྲིམས་འགལ་ཆགས་ཀྱི་ཡོད་རེད། འདི་ཧིའུ་མན་ཊ་རེ་ཕི་ཀིང་གི་ཨ་ནི་ གནས་སྟངས་ཅིག་ཆགས་ཀྱི་ཡོད་རེད་བ། ད་ལྟ་ཁྱོད་རང་རླུང་རྟ་བརྒྱུད་ནས་བོད་སྐད་རྒྱག་གི་ཡོད་རེད་བ། ཨིན་ཇི་སྐད་རྒྱག་པ་ཡིན་ན་ཁྱེད་རང་གི་ལུང་པ་མང་པོ་ཅིག་གི་FBI་གིས་དོ་སྣང་སྤྲད་ཀྱི་རེད་ད་ཁྱེད་རང་ལ་རེད་བ། དེ་ཚོ་རིགས་དེ་གཟབ་གཟབ་བྱེད་དགོས་རེད། ང་རང་ཚོ་ཡུ་ཊུབ་པར་གྱི་ནང་ལ་ཨ་ནི་གཅིག་ག་རེ་ཞུ་ཡ་ཡོད་ལབ་ན། ག་དུས་ཡིན་ན། ཁྱེད་རང་སྐད་ཆ་གཅིག་ཊོ་པིག་གཅིག་བཤད་བསྡད་ཀྱི་ཡོད་ན་འདིའི་སྐབས་ལ་རོ་མི་གཅིག་གིས་ཊོ་པིག་ཐོན་གྱི་ཡོད་པ་ཡིན་ན། མི་འདི་གིས་རོ། ངས་དཔེ་བཞག་གོ། དཔེར་ན་ཀརྨ་སྒྲོལ་མ་ཟེར་མཁན་ད་ལྟ་འདི་འགྲམ་པ་སྒང་ལ་རག་སོང་ལབ་མཁན་འདི་བུ་མོ་འདིའི་སྒང་ལ་ཕྱོགས་བྱེད་དུས་སྒང་ལ། ཨ་ནི་བུ་འདི་གི་ཕྱོགས་ནས་ཡོད་རེད། བུ་མོ་འདི་ལ་རྒྱབ་རྩ་བྱེད་མཁན་ཡོད་རོ། ད་གཉིས་ནི་ཆགས་བསྡད་དུས་སྒང་ལ། ད་བུ་མོ་འདི་ད་ལྟ་འདི་ཧྥ་རན་སི་རེད་སུད་སི་བསྡད་མཁན་བུ་མོ་འདི་ལ། ཨ་ནི་ད་ལྟ་ཁ་ས་བུ་འདི་ལ་དགའ་མཁན་འདི་ཚོ་གིས་ཨ་ནི་ཕར་ལ་ག་རེ་སྤྲད་ཀྱི་རེད་ལབ་ན། མོ་ལ་ཡ་ཕུ་སུ་ཕུ་སུ་བྱེད་ནི་རོ། ཨ་ནི་མི་གཞན་པ་ཅིག་གིས་མ་དགའ་བའི་ཐོག་ནས་ཁོ་ལ་དགའ་གི་ཡོད་མ་རེད། ད་མེ་ནེ་ཇར་ལ་རོ། མ་དགའ་དུས་སྒང་ལ་ངེད་ཀྱིས་ད་མོ་ལ། ད་མོ་ལ་ཙ་ར་སྤར་གི་ཡོད་རེད། ད་ངེད་ཀྱིས་ས་སྣུམ་བཤོས་གི་ཡོད་རེད། ད་མེ་སྤར་གི་ཡོད་རེད། ད་རྡོག་རྡོག་བཤད་པ་ཡིན་ན། ཨོ་ཁོ་འདི་རེད་ད། གཅིག་རེད་ད། གཉིས་རེད་ད། རྐུ་མ་རེད་ད། ཨ་ནི་འདི་འདྲས་བཤད་ནི་རོ། ད་མོ་ལམ་སང་བཤད་ནི་ད་རྐུ་མ་རེད། གཅིག་རེད་གཉིས་རེད་ཟེར་བྱས། ད་ལྟ་སྦིར་ནས་ཡང་ད་ལྟ་བུ་སྤུན་གཉིས་འདུག་ཨ། བུ་བྷ་ར་དར་གཉིས་འདུག་ཨ། ག་ས་རྡོ་རྗེ་ཊི་བེཊ་ས་ག་ས། ཨོ་ཁོ་རང་གཉིས་སྙིང་རྗེ་དངོས་གནས་ཤ་ཚ་མོ་གཉིས་འདུག་དུས་རྒྱུན་དུ་གཉིས་དངོས་གནས་ཁོ་རང་འདི་འདྲས་ཆབ་སྲིད་ནང་འཛུལ་མཁན་རེད་མི་འདུག་རྙོག་དྲ་བསླང་མཁན་འདི་འདྲས་རེད་མི་འདུག་རོ། སྐད་ཆ་ཡག་པོ་བཤད་སོང་། ཡིན་ནའི་ད་འདི་ཡང་འདི་བུ་མོ་འདི་མཉམ་པོ་ལ་ཐུག་དུས་སྒང་ལ་བུ་མོ་འདི་ལ་ཡ་ད་ཁོ་གཉིས་ལ་མ་དགའ་མཁན་གཅིག་གིས་ཁོ་རང་ཚོ་གི་ད་ཕྲག་དོག་ཞེ་སྡང་ཡོད་རྒྱུ་འདི་འདྲས་ཀྱིས་ཨ་ནི་མོ་ལ་ཡ་ཕུ་སུ་རྒྱག་ནས་རོ། ཁོ་ཚོ་གཅིག་རེད་གཉིས་རེད། སྤྱི་ཚོགས་ནས་ཕུད་རེད་གཉིས་རེད་ཅིག་ལབ་དུས་སྒང་ལ་ད་མོ་གི་ཡིན་འགྲོ་བསམ་བཤད་ཤ་རེད། དེ་འདྲའི་རིགས་བཤད་མཁན་ཞིག་འདུག་ཨ། དཔེ་ཚབས་ཆེན་པོ་རེད་ད། ཉེན་ཁ་ཆེན་པོ། སོ་སོ་གཟབ་གཟབ་བྱེད་དགོས་རེད་ད། གང་ཡིན་ཟེར་ན་མི་གཅིག་ལ་མ་ཉེས་ཁ་གཡོག་བྱེད་ཡ། མི་གཅིག་ལ་ནག་པོ་བཟོ་ཡ་དེ་ལས་སླ་བོ་ཁྱོན་ནས་ཡོད་མ་རེད་ད། དཔེར་ན་ཁྱེད་རང་ཕྱི་རྒྱལ་ལ་བསྡད་ཀྱི་ཡོད་རེད་བ། ཕྱི་རྒྱལ་ལ་བསྡད་མཁན་ཅིག་ཡིན་ན་རེད་བ། ཕྱི་རྒྱལ་ལ་ཡ་ད་ཀེ་སི་བརྒྱབ་པ་ཡིན་ན་ཁྱེད་རང་གི་ཐོག་ལ་ཡ་ཨི་མི་གི་རེ་ཤན་ཡིན་ན་རེད། ད་ནང་ད་གཞུང་གི་FBI་ཡིན་ན་དོ་སྣང་མང་པོ་སྤྲད་ཀྱི་རེད་ད། འདི་འདྲའི་རྙོག་དྲ་འདི་འདྲ་ཆགས་སོང་ན། མ་འོངས་པ་ལ་དོ་སྣང་མང་པོ་སྤྲད་ཀྱི་རེད། ཁྱོད་རང་ད་ལག་པ་བསྡམས་བཞག་རྒྱུ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། འདི་ཚོ་གཟབ་གཟབ་བྱེད་དགོས་རེད། གང་བྱུང་མང་བྱུང་བཤད་བསྡད་མཁན་འདི་འདྲ་འདུག་ཨ། མི་གི་སྐད་ཆ་ཉན་ནས་བཤད་བསྡད་མཁན་འདི་ཚོ་མི་འདི་སུ་རེད་བཤད་མཁན་འདི། འདི་མ་དགའ་མཁན་ཅིག་གིས་བཤད་ཀྱི་ཡོད་རེད་བ། སྐད་ཆ་པད་སྐོར་ཚབས་ཆེན་པོ་འདི་འདྲ། ཨ་ནི་མགོ་མ་ཚོས་ནས་ད་འདི་ད་ཞེ་པོ་ཅིག་ལབ་སོང་བསམ་ནས། ད་མི་འདི་ལ་ཏག་ཏག་བཟོ་དགོས་བསམ་དེ་ནས་བཤད་ཁ་བྱེད། དངོས་འབྲེལ་མ་ཡིན་པ་བཤད། འདི་འདྲའི་གི་གནས་སྟངས་རོ་མང་པོ་དཀའ་ངལ་འཕྲད་ཡ་འདི་ག་འདྲས་འཕྲད་ཀྱི་ལབ་ན། ཉི་མ་གཅིག་དཀའ་ངལ་ཆེན་པོ་ཅིག་འཕྲད་དུས་སྒང་ལ་རོ། འདི་དཀའ་ངལ་འདི་ཆེན་པོ་ཞིག་འགྱུར་གྱི་རེད་ད། དཔེ་གནས་སྟངས་དཀའ་ངལ་ཆེན་པོ་ཆགས་ཀྱི་རེད། ག་དུས་ཡིན་ན་མི་གིས་གཅིག་ལབ་ཀྱི་འདུག་གཉིས་ལབ་ཀྱི་འདུག་མི་གི་སྐོར་ལབ་ཀྱི་ཡོད་ན། དང་པོ་ག་རེ་བསམ་བློ་བཏང་དགོས་ལབ་ན། ཁོའི་གི་འདི་བར་དུ་ལ་འཁོན་འཛིན་ག་རེ་འདུག་འདི་དོ་སྣང་སྤྲད་དགོས་རེད། ལབ་རྒྱུ་ཡོད་མ་རེད། སོ་སོ་གིས་ཧ་མ་གོ་ན། མི་ལ་ཡ་སྐྱོན་བརྗོད་བྱེད། མི་ལ་ཡ་ཨན་ཌར་ཨེས་ཊི་མེཊ་བྱེད་ཡ་དང་། མི་ལ་སྐྱོན་བརྗོད་བྱེད་ནས་ཨ་ནི་ནང་མི་སྐོར་བཤད་ཡ་དང་། པར་སོ་ནལ་སྐོར་རྐྱང་རྐྱང་བཤད་བསྡད་ཡ་ཞིག་འདུག་ཡུ་ཊུབ་ནང་ལ། དེ་ཚོ་མི་རིགས་དེ་ཚོ་རོ་ཉི་མ་གཅིག་དཔེ་མྱང་གི་རེད། ད་སྡུག་ཅག་མྱང་གི་རེད། ཁྲིམས་ཀྱི་ཐོག་ནས་འཁར་གི་རེད། སོ་སོ་ལམ་ཁ་འགྲོ་ས་མེད་སྐྱོ་དེ་འདྲ་ཆགས་ཀྱི་རེད་ད། ག་ལེ་ག་ལེ། དུས་ཚོད་འགོར་གི་རེད། ད་དེ་འདྲས་ཅིག་རེད། ཨ་ནི་གཞན་པ་དམིགས་བསལ་གང་ཞུ་ཡས་མེད། ཚང་མ་ལ་ཡ་ཚེ་རིང་ལོ་བརྒྱ་ཞུ་ཡས།